སྨན་གྱི་དེ་བུ་སྨན་གྱི། རྒས་གསོ་ཁང་རེད། དེ་རིང་གྲོགས་པོ་ཆགས་ནས་པ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ་ཡ། ཚང་མ་བདེ་པོ་ཤ་རེད་ར། ད་ལྟ་དེ་ང་གོ་ལེ་དོ། ཨོ་ཡ་ཅེ་ངོ་ཚ་སོ། ངོ་ཚ་སོ་ལས། ཨ་ནི་ད་རིང་ང་ཚོ་ལའིན་གྱི་ཨ་ཅག་ཞོ་རེད། འོ་དེ་ཁ་ལག་བཏང་ཡ་རེད་དོ། བག་ཚ་མར་ཁུ་བཏང་ཡ་རེད་ཞིང་ངུ་ཁ་ལག་རོ། ད་ཟེར་ར། བག་ཚ་མར་ཁུ་བཏང་ག་འདུག་ད་ད་རིང་། འོ་དེ་ལ་རོགས་པ་བྱ་ག་ལེན་པ། འོ་དེ་ལ་རོགས་པ་བྱ་ག་ལེན་ང་ཚོ། མཉམ་དུ་ལ་བི་ཌིའོ་རྒྱབ། ཨ་ནི་སྤོ་བོ་དང་ཁོ་ཚོ་བུ་དང་བུ་མོ་འདྲ་ཡོད་རོ། འདི་ཚོ་མིག་ལྟ་གི་ར། ཨ་ནི་ཨ་ལས་སྤོ་བོ་ཚོ་ཨེ་འདྲ་བསྡད་ཤག་སྐྱིད་པོ་བསྡད་ཤག་བསམ་གྱི་ར། ངེད་ཀྱི་བི་ཌིའོ་ཆུང་ཆུང་ཞིག་རྒྱག་ཡིན་པ། ར། རྨོ་མོ་བུ་མོ་སྤུ་གུ་ཡོད་ར། སྤུ་གུ་ཡོད་དུས་ཨ་ནི་སྤུ་གུ་ཚང་མ་ལྟ་གི་ར་དེ་ན། ངེད་ཀྱི་རྐང་བཙུགས་ནས་བི་ཌིའོ་བཟོས་ཡིན་དེ་ལ་སྤོ་མོ་ཚང་མ་འདི་བསྡད་ཤག་ལབ་ནི་ར། འོ་འདི་འདྲ་ཞེས་ཚང་མ་དཔེ་སྐྱིད་པོ་བསྡད་ཤག་གལ་སྲིད་ཁྱོད་རང་ཚོ་ད་འདྲའི་ཁ་ལག་རོ་བཏང་ཡ་རོ་འདོད་པ་རོ་ཡིན་ན་སྡེ་བ་རྒས་གསོ་ཁང་རོ་བཏང་ན་དཔེ་ཡག་པོ་ཡོང་ས་རེད། ཁ་ཅིག་ལ་ན་རྒས་འཁོགས་མང་པོ་འདུག་ཡ། ཅིག་ག་ན་ཁོ་རང་ཚོ་ཕར་ཚུར་ཁ་ལག་ད་མཉམ་དུ་ལ་བསྡད་ད་ལ། རྒས་འཁོགས་ཕར་ཚུར་ར། ང་ད་ཡིན་སྤྱི་བཏང་ནས་ཡ་རྒས་འཁོགས་གོ་གོ་ཡོད་ཁ་ཤ་མ་སྐྱེ་མོ་ཡིན་ཁྱེད་ཅག་རོ་ཤེས་ཤེས་ར། ང་ཡོད་སྐྱེ་ཤ་ཡོད་ཁ་མ་སེ་ཡ། ཨ་ནི་རྗེ་ཨ་རོ་ཤེས་ཤ་ང་འོ་འདི་རྐང་བཙུགས་ནས་ཨ་ཅག་གི་རོགས་པ་བྱེད་རོགས་ཤིག་ད་ད་ས་ང་གནས་པ་རོགས་པ་བྱེད་ག་ལེ། ཉི་མ་ཞིག་དཔེ་སྐྱིད་འགྲོ་སོང་། ཨ་རོ་རེད་ཤག་ཏིག་ཏིག་བྱེད་འོ་བརྙན་ཐུང་ར། རྒས་གསོ་ཁང་ག་རེ་ཡོད་མེད་བརྗོད་ར། ར། བཀྲ་ཤིས་བདེ་ལེགས་ལ་ད། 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 ངའི་བུ་མོ་བཀྲ་ཤིས་བདེ་ལེགས་ལ་ད། བུ་མོ་བཀྲ་ཤིས་བདེ་ལེགས། སྤོ་བོ་བུ་ཡོད། བུ་དང་བུ་མོ་ཡོད་མ་རེད། སྤུ་གུ་ཡོད་མ་རེད། ཨ་ལ། ཕྱི་རྒྱལ་སྤུ་གུ་ཡོད་རེད། ཨ་ཅོ་གྲོང་ལ་ཕྱི་རྒྱལ་སྤུ་གུ་ཡོད་མ་རེད། ཡོད་རེད། ཨ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཅིག་ཡོད་གཅིག་ཡོད། བཀྲ་ཤིས་བདེ་ལེགས། མཛེས་མ། མཛེས་མ་ར་མཛེས་མ་མཛེས་མ། ང་ལ་བྱམས་པོ། གཅིག་ཡིན་ན་འགྲིག་བྱམས་པོ་བྱེད་ད། ལེ་ག་ལེ་ག་ལེ་ཡར་འཐེན་འགྲོ་གི་རེད། གཅིག་འཐེན་གཉིས་འཐེན་གསུམ་འཐེན། ང་འདི་བྱེད་ལ། ལྔ་འཐེན་དྲུག་འཐེན། ལྔ་དྲུག་ལ་གང་ལ། ཅི་སོ། འདི་ངས་ཞུ། ང་རང་ཞུ། ང་རང་ཞུ། ང་རང་ཞུ་ཡིན་ལ་སྟེ། ཨིན་ཇི་མོ་རོ་ཞུ་ཞུ། ཡང་སྤོ་བོ་ཡང་བུ་མོ་རོ་ཆགས་ཡིན་ཟེར་ད། དེ་དབྱངས་ཅན་རོ་ཆགས་ཡིན་ཟེར་ད་དབྱངས་ཅན། ངས་ད་ག་གང་ཅི་མ་འཇོག་ཞུ་ད། དབྱངས་ཅན་ཞུ་མ་ཚ། རྒན་རྒོན་ཡིན་ཆེ་ཀིམ་ཏ་འོ་དེ་ཤི་དེ། གནམ་གཤིས་ཡག་ག་འདུག་ད་རིང་། དེ་རྒན་རྒོན་ཁ་ཤས་དེ་མཉམ་དུ་དེ་ཤི་ཚང་མ་ད། གུ་རུབ་བཞིན་དེ་ཨ་མ་ཁྱི་སྙིང་རྗེ། ཨེ་འདྲ་མ་ལ་ད། ཨེ་འདྲ་མ་ལ་ད་ང་སེམས་པ་སྐྱོ་གི། ང་ངུ་ད། མ་ངུ། ང་ངུ་ཨེ་འདྲ་མ་ལ་ད་ནི་ལོ་གཅིག་གཉིས་འདི་གི་ལོས་འདུག་ཨ་ཞང་ཞོ་ལེ་གྲོང་ས་ཨ་ཅོ་གྲོང་མ་དེ་པ་ར་ཁ་གསུམ་དེ་ང་ནི། ཨ་ལེ། རྒན་གོག་འདི་ལ་རོ་མ་ནི་འགྲིག་གི་མི་འདུག་ཨ་ནི། འདི་གྲོང་ཤེས་ར་མ་ཤེས་ལ་རེད། འོ་ན་རེད། ཕྲེང་ང་གི་ནི་དེ་ངས་མི་འདུག་ཨ་ནི། འདི་ཆེ་གང་འདི་ལ་མི་ཡོང་གི་མི་འདུག་ཨ། ཨ་ལེ། མི་ལྔ་དྲུག་ལྷག་ཡོང་གི་མི་འདུག་ཨ་ལེ། རྒན་གོག་ཡིན་ཆེ་ཕ་ཚོ་སྤོ་ར་སྣང་བ་སྐྱིད་པོ་ཞིག་འདི་དེ་གོ་ར་ཨ་ནི། འདྲ་མ་འདྲ་ཚུགས་ས་འདུག་ང་ག་འདྲ་དཀར་པོ་འདུག་ནག་པོ་འདུག་སྔོན་མོ། ཨོ། བུ་མེད། མོ་དེ་ང་ཤེས་སོང་། ཨ་ལ་ཐོང་ཤེས་སོང་། ཨ་ལ་ངིང་ཨ་མེད། ལགས་སོ། ངའི་ལག་པ་ངོ་ཤེས་ཀྱི། ལྷག་པ། ངའི་བུ་མོ་དང་བུ་གཉིས་ཀ་ལྷ་མོ་འཁྲབ་དགོས་པ། ཨ་ལས་འོ་དེ་ཨ་མ་རེད། ཨོ་དེ། བཀྲ་ཤིས་བྱས་ལྷག་པ་མི་འདུག་དེ་ལས་ཡིན་པས་རྨོ་མོ་རྒས་གསོ་ཁང་། ཨོ་ཏག་ཏག་རེད། ཕྲུ་གུ་གསུམ་ཡོད་རེད། ཨ་ལ། རོགས་པ་འདུག་བཀྲ་མ་ཤིས། འདུག་ཁ་ལག་གཞུང་ཁ་ལག་ཟ་ཟ་ཟ་སྐྱིད་པོ་ར་འདུག་ད་ཆ། ཆ་ར་མ་སོང་། ཆ་ར་མ་སོང་། ང་ཚོ་འདི་རེས་རེད། ང་ཚོ། བཀྲ་ཤིས་བདེ་ལེགས། ལ། པར་ཡག་པོ་རྒྱག་ལ། རྨོ་མོ་སྙིང་རྗེ་མོ་ཞིག་ལས། རྨོ་མོ་སྙིང་རྗེ་མོ། གོ་ལ་ཐ་ལ་པོ་པོ་རེད། གོ་ལ་ཐ་ལ་པོ་པོ། ལ། ཡ་ཡ་ཡ། ངོ་ཤེས་ཟེར། པོ་པོ་ཚེ་ཆུང་ངོ་ཤེས་ཡ། ལ། ཚེ་ཆུང་། ངོ་ཤེས་ཡ། པོ་པོ་ཚེ་ཆུང་ཡོད་ད། ད་ལྟ། དེ་ག་པར་ཡོད་རེད། དེ་ལས་ཡོད། དེ་ཡོད་ཡོད་རེད། ཡོད་མ་ད་ལྟ་དེ་གཞིས་ཆགས་ལ་ཡོད། ཨ་ལས་ཡ། པོ་པོ་ཚེ་ཆུང་། པོ་པོ་ཚེ་ཆུང་འོ་དེ་ནས་ཡོད། པོ་མིང་ག་རེ། ནོར་བུ་དོན་གྲུབ། ནོར་བུ་དོན་གྲུབ། ངའི་པོ་པོ་ལ་འོ་ལ། ཡ་ཡ། པོ་པོ་ནོར་བུ་དོན་གྲུབ་རྒས་གསོ་ཁང་ཐུག་ལ། ཡ་ཡ། ཐུག་པ་ཤོག་ཡ་ཡ། ལ། ག་གི། འདི་ར། རྨོ་མོ་གོ་ལ་ཐ་ལ་ནི་རེད་ད། རྨོ་མོ་ང་གོ་ལ་ཐ་ལ་ནི་རེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས་ལགས་ན། ག་རེ་སྟངས་ཡིན། ཨ་ཡོ་ད། ཧའི། གོ་ལ་ཐ་ལ་ཡིན། གོ་ལ་ཐ་ལ་རེད། གཅིག་པ། གོ་ལ་ཐ་ལ་ག་ནས་རེད། ཨ་སྒྲོལ་མ། ཨ་སྒྲོལ་མ་བུ་མོ། རྨོ་མོ་ཁྱོད་ཚོ་ཤི་ནས་ཏེ། བཀྲ་ཤིས་བདེ་ལེགས། རྨོ་མོ་བཀྲ་ཤིས་བདེ་ལེགས། ད་འདི་རྒས་གསོ་ཁང་རེད། བཀྲ་ཤིས་བདེ་ལེགས་རྨོ་མོ། མོ། ཤོ་རྨོ་མོ་ཤོ། ཏང་ད་ལ་ཚང་ག་ལ་ཚང་ག་ལ། མོ་ར་ནང་འདི་རེད་ཤི་ཏེ། སྙིང་རྗེ། གཞས་བཏང་དང་གཞས། གཞས་ཤེས་ཀྱི། བཏང་དང་། དེ། བཀྲ་ཤིས་བདེ་ལེགས། ཨོ་ད་དེ་ང་ཚོ་བག་ཚ་མར་ཁུ་བཟོས་ཚར་རེད། བཟོས་ནས་བཞག་ཡ། ཝའོ་དེ། མི་མང་ལག་པ་སེ་རེད་ལབ་དོ། བཟོས་ཚར་རེད། ད་གྲ་སྒྲིག་རེད་ཚང་མ་དེ། དེ་ལ་ག་རེ་དགོས་དོ་ཆུ་ར། ཞིམ་མདོག་གོ་རོ་ཏི། ད་ལྟ་འདི་ཐལ་བ་བཟོས་ཐལ་བ་ཐལ་བ། ད་དེ་སློབ་གྲྭ་བས། རྨོ་མོ་ཀིའུ་ཚ་བོ་ལེས། ཀིའུ་མཛེས་མ་མཛེས་མ་ལེས་ལེ། ཨིན་ཊར་བིའུ་འགྲོ་ད། དེ་ལས། གོ་ལ་ཐ་ལ་ནི། དྲུག་པ། ཨོ། འདི་རྣམ་རྒྱལ་གྱི་རྨོ་མོ་རེད་དེ་འདུག་གོ་ཅི་རེད། མ་སངས་རྒྱས་གོ་ལ་ཐ་ལ་རྨོ་མོ་སུ་རེད་གའི་སི། ཨ་འོ། རྨོ་མོ། ང་ཤེས་བྱ་གསར་པ་ཡིན། ཨ་ལས་འོ་འོ་ས་ས། གོ་ལ་ཐ་ལ། བ་འདི་ལ་དེ་ཁང་པ་གཅིག་དང་གཉིས་འདུག་ད་འདི་ལ་ཨེ་འདྲའི་སྐད་གོ་ཨེ་འདྲའི་དེ་ཤི་མང་ཆེ་བོར་ད་ལྟ་ཐབ་ཚང་འདི་ཤི་ར་གང་ལ་ཡོད་ཡོད་རེད་ས། ཨོ་ད་ག་འགྲོ་ཡིན། ཨ་སྟོན་གི་ཆེའོ་གའི་སི། བུ་མོ་མིང་གི། དེ། ཁ་ར་དེ། ཨིན་ཇི་དེ་ཇེན་དར། ཨ་ལ། ད་ལྟ་ཡིན། ཨ་ལ་འདི་ཐབ་ཚང་རེད་དོ་ཐབ་ཚང་། ཨོ་མེ་ཏོག་ད་ལྟ་ག་ལེ་ངེས་བྱུང་། ཨེ། བུ་བཀྲ་ཤིས་བདེ་ལེགས། ད་དེ་རྨོ་མོ་གོལ་ཐ་ལ་ནི་རེད་ར་རྨོ་མོ། གོལ་ཐ་ལ་ཀེམ་ང་བ་ར། ཀེམ་ད་འོ་དེ་དེ་ད་ཡག་པོ་གཙང་མ་དེ། བཀྲ་ཤིས་བདེ་ལེགས། ཇུ་ལེ། བདེ་ལེགས། ཨ་ལ། གང་ལྟ་དེ་པོ་པོ་ཛ། ཁ་སང་གནམ་གྲུ་ཟེར་བའི་ལོ་རྒྱུས་དེ་ཤེས། ཨ་ལ་གནམ་གྲུ་དེ་ར། གནམ་གྲུ་དེ་ཕྱི་ནས་ཤི་ན་ཚོགས་དོ། མི་གང་ཟག་མེད་བ་ཆ་དོ། ཁྱོད་ཚོ་ནང་ལོགས་ཤོག་ལ་མ་གཏོགས། ལ། མི་གཅིག་ཐར་ཏོ། མོ་ཡིན། ཁྱོད་ཚོ་ནང་ལོགས་ཤོག་ལ། ནང་ལོགས་མ་བྱུང་བ་དྲི་མ་བུ་ར། མོ་ཅི་འཛོམས་སུ་ར། ཧོ་དོ་གོ་ལ་ས་ལ་མོ། ཨ་ལ། ནང་པོ་ཅིང་པོ་ཙང་རེད། རེད། ཏོ་ཡ། ཅིང་མ་འདྲ་ཁྱི་དེ། ཨ། ཚོ་ཏོ་ཡ་གོ་ཅི་བ་དེ་ན་ཙང་གི་ནང་དོ། ང་ཚོ་ཁྲིད་མ་སུ་ནང་ལ། པོ་ཏི་ནང་ལ་ར་པོ་ཏི་ནང་ཅིང་མ་ཙང་ར། གཙང་ཆུ་དེ་ཧ་རང་ཅིང་མ་ཙང་གི། ཡ་ཡུལ་ཚོ་བོར་ཞིག་ཡིན། ཨ་ལ། རྨོ་མོ་གཅིག་པོ་དེ་འོ་ར། མཉམ་དུ་ར། ཨ་ལ། ཅར་ལ་ར་ང་གཉིས་སུ་ཅར་ལ་ར་ང་གཉིས་སུ། འོ་ཡ། ང་ཚོ་ཡིན་མེད་དོ་ནི་ཆུ་ཡོད། རྣམ་དག་སེམས་ལ། ཀི་འཆམ་པོ་ཞིག་འོར་དེ་ཚང་མ་རྒན་གོག་ཕ་ཚོ། འཆམ་པོ་ཞིག་ང་ཁ་བོར་མང་ཐལ། རེད། ཁ་ལག་ཟེར་རོ། བག་ཚ་མར་ཁུ། བག་ཚ་མར་ཁུ། ཡ་ཡ། རྒན་ལགས་དེ་ཞིག་རྒན་ལགས། ཞབས་བརྟན་བྱེད་དེ། ལ་ཀེ་ལ་སི་ལ་ཀེ་ད། ཡག་པོ་ད། ཡག་པོ་ཨོ་ཤི་ཏུ། ཨ་ནེ། མོ་མོ་དེ་ཨོ་ཤི་ཏུ། ཨ་ནེ། མ་ད་གང་ལ། ཨ་ནེ་ཁ་ཡི། ཨ་ནེ། ཨ་ནེ་ཆ་མོ་ཆ། ཨ་ཉི་མ་ཡོད་ར། ལོ་ག་ཚོད་སྟེང་ཡིན་འདི་གི་དེ་ལ། འདི་ལ། ལོ་མང་པོ་དེ། ལོ་མང་པོ་དེ་ར། ཨ་ནེ། སྤུན་ཀྱག་པོ་ར་ཧོ་ར། སྤུན་ཀྱག་12་ཡོད། ཁྱིམ་12་ལ། ཨ་ནི། ཕ་ལ་ཡོད་ར། དེ་ལ་ཞབས་ཕྱི་ཞུས་ནས་ཡག་པོ་ར་ད། རོ། ཀོ་ར་གི་ས། སྨན་ཁང་རེད་ཤག་སྨན་ཁང་། སྨན་བཅོས་བྱེད་ས། རྒན་གོག་དེ་ཉི་མ་ཉི་མ་ཡོད་ཨ། ད་དེ་ས་རྙིང་པ། ཨོ་སྒང་འདི་ཚང་མ་ར། ཁོང་ཚོ་རྒན་གོག་ཆེ། ཁང་འདི་བྱེད་ས། ཞོགས་ཀས་རྟག་པར་ཞལ་འདོན་ཚུལ་བྱེད་དགོས། དེ་རིང་། དཔེ་ཡག་པོ་རྒྱག་ཤག་བས་ཚོ་བ། ཁྱིམ་ཟླ་བོ་དེ། མིང་དབྱངས་ཅན་རེད་ཤག་དབྱངས་ཅན་མོ་དབྱངས་ཅན། ཡ། སི་མ་མོ་གོ་སི་མ་མོ། སི་མ་མོ་གོ་ལ། མི་གོ། མི་ཁྱི་རང་ལ། བདེ་བོ་ཡིན་པས། ཀྲིང་ཀྲིང་ཀྲིང་ལ་ད། ཀྲིང་ཀྲིང་ཀྲིང་། ཨིན་ཅེ། ཞུ་བ་ལ་མོ་མོ། ཨོ་ལ་ཨོ་རེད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 ། བཀྲ་ཤིས་བདེ་ལེགས། དེ་ལ་འགྲོ་མྱོང་ཡོད་པས་བོད་ལ། འགྲོ་མྱོང་། འགྲོ་མྱོང་། བསོད་བདེ་ཆེན་པོར་ད། ཨོ་ང་ཚོ་འདི། ད་ལྟ་དགེ་བ་གཉིས་ཡོད་དེ་ཕ་ནས་ཡར་འགྲོ་དེ་ནས་ཡར་དེ་བུ་འགྲོ་དེ་ནས་ཡར་དེ་དེ་ལས་དེ། དེ་སྒོ་གཅིག་ཡོད་རེད། དེ་སྒོ་གཅིག་དེ་བུ་དེ་འགྲོ་དེ་དེ་བུ་རེད་དེ་དེ་བུ་དེ་ཡར་སླེབས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་འདི་རེད། འདི་ར་གཟིམ་ཆུང་། ཨོ་འདི་རེད་ད། ཞེས་དེ་མ་དེ་ཕོ་བྲང་དམར་པོ་ཟེར་ཡ་འདི་རེད་མ་འདི། དེ་ཕོ་བྲང་དམར་པོ་ཟེར་གི་འདུག་ག་ལ་ཨོ། ཨོ། ཨོ་འདི་རེད་ལ། གྷི་རེཊ་པོ་ཏ་ལ། ཨོ་ད་འདི་ཆེ། དེ་ཇོ་ལྷ་ཡི་ཡུལ་ནས་ཆེ། ལྷ་རྗེ་ཨོ་པོ་རྒྱ་རྗེ་དགོན་པའི་ཕྱོགས་ལ་ཟེར་ད་ཡི། ད་ག་ཡི་ད་ག་ཡི་ད་བ་ཇི་བ་རི་ཁྲོད་ཁྲོད་དུ་བ་ད། ནས་ཡ། ཨ་ཀ་ཨ་ཧོ་ཁྱི་གོ། རྒྱལ་བའི་བཀའ་རེད་ངས། ལྷ་མོ་འཁྲབ་སོང་ལ་དེ་རྒྱལ་བ་རིན་པོ་ཆེའི་བཀའ་དེ་ད་རྒྱལ་བ་རིན་པོ་ཆེ་གསུང་བ་ལ་ང་ཚོའི་བོད་ཀྱི་རིག་གཞུང་བརླག་གི་ཐོག་གསུང་གི་ཡོད་ད། རེད་རེད་རེད། བོད་ཀྱི་རིག་གཞུང་རེད་བ་དེ་ལོ། གཞན་ནི་ངོ་ལ་ཡོད་ཚོ་དངོས་གནས། དེ་དེ་མིན་ད། གཞུང་ད་སྔོན་མ་ཁོང་ཚོ་གང་འདྲ་ཡོད་མེད་དེ་ཧ་གོ་གོ་ར། ད་ལྟ་གང་འདྲ་ཆགས་ཡོད་མེད་དེ་ཧ་གོ་གོ་རེད་ར། ཁོ་ཁོང་ཚོ་གོང་ས་མཆོག་ཡག་པོ་བྱས་གནང་སོང་ཨ། རེད་རེད། ག་འདྲ་བྱས་སོང་། སེམས་པ་ནང་ག་འདྲ་བྱུང་སོང་། སེམས་པ་ནང་ད་སྐྱིད་པོ་ཡིན་ད། སངས་རྒྱས་ཀྱི་ཐུགས་རྗེ་བཀའ་དྲིན་ད་རྒྱ་བོད་ཟུང་འབྲེལ་དེ། ཨེ་ནི་གང་ག་ཧ་གོ་ཨ་ནི་བོད་ཀྱི་མི་ཚོ་ད་ང་ཚོའི་རེད་ད་སྐྱིད་པོ་འགྲོ་ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། སངས་རྒྱས་བྱས། ཡོང་སངས་རྒྱས་ཀྱི་བྱས་ཡ་དེ་འདྲ་རེད་མོ་དེ་ང་ཚོ་ལ་ད་ཧ་ལས་ཡ་ང་ཚོའི་བྱས། ཨོ་ཁོ་གང་ནས་རེད། ཨོ་མེད་སོང་། དེ་དགེ་སོ་བ་ཚང་མ་སྐོར་ར་རྒྱག་ཡིན། ད་ནི་ཡར་འགྲོ་ད་ཉིན་མོ་ཁ་ལག་ག་རེ་ཟེར་ནས་རྣམ་པ་ཚོར་སྟོན་གོ་ལགས་སོ། ཨོ་ཆུ་ཆ་གོ་དུང་ཡ་མེ་ཡིན་ཟེར་ར། Last year, in 2024, the project was to document the ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས། Historic wonders of Kathmandu. ཞལ་ལག་མཉེས་པོ་གནང་གོ། ཁ་ལག་ཟ་ཟ་ཟ། བཀྲ་ཤིས་བདེ་ལེགས། ཡག་པོ་བྱུང་ཟེར་ཞལ་ལག་ཐུགས་རྗེ་ཆེ། ཁ་ལག་ཞིམ་མདོག་ཟོས་ད། ལགས་སོ། དགོང་དག་ཟེར་ར། ཨོ་རྨོ་མོ་ར། ལགས་སོ་ལགས་སོ། ཨ་ལས་ལགས་སོ་ལགས་སོ། ལགས་སོ། བཀའ་དྲིན་ཆེ། ལགས་སོ་པ་ལགས། ཞིམ་པོ་བྱུང་སོང་། Best good. ལགས་སོ། ལགས་བྱུང་སོང་། Bye bye. ཞིམ་པོ་བྱུང་སོང་། ཨོ་ཀེ་ལ། ཨོ་ག་ལེ། ཞིམ་པོ་བྱུང་སོང་ཁ་ལག་ཞིམ་པོ་བྱུང་སོང་བས། ཞིམ་པོ་འདུག་བས། མི་འདུག་མི་འདུག་མི་འདུག་ཞིམ་པོ་མི་འདུག་རྨོ་མོ་ལགས་ཞིམ་པོ་ཅིག་འདུག་ལགས་སོ། ང་ཚོ་གོ་ལ་ཐ་ལ་ཡིན། དྲུག་པ། ཞིམ་པོ་བྱུང་སོང་། བྱུང་སོང་། ཁམས་སྐད་འགྲིག་སོང་ང་། བྱུང་སོང་ར། མ་རྒྱ་ལ་འགྲོ་ག་རེད། མ་རྒྱ་ལེ་འདུག་ཨོ། ལགས་སོ། ལགས་སོ་ལགས་སོ། ཞིམ་པོ་འདུག་ལགས་སོ་ཚང་མ་ལོ། ཨ་ནི་ད་ད་རིང་ང་ཅིག་ངན་འདུག་འདི་ད་ག་རང་ཡིན། ད་ང་ཚོ་དེ་ད་ལྟ་ལས་ཀ་བོར་ཚར་སོང་། ད་འགྲོ་དེ་ཡོད་ནང་ལ་འགྲོ་ཡིན། དཔེ་ཡག་པོ་བྱུང་ཚང་མ་ཡོ། ད་དེ་ཝན་ནི་དེ་ཁ་ས་ཁ་ས་ཨོ་ར་ཞིག་འགྲོ་ཡ་ད། ཨ་ནི་ང་ཚོ་སྦག་སྦག་ཞིག་འགྲོ་ཡ་པ། ཨོ་ཧོ། ལགས་སོ། ཨ་ནི་ད་རང་ཡིན་ཚང་མ་ལོ། ཨ་ནི་རྗེས་མའི་ཉིན་ཐོ་དང་མཇལ་ཡོང་། བའི། ཀུན་ཅི་ད། བའི། བའི། ཨ་ཐ་ཨ་ཐ། ད་ཚར་སོང་ཚང་མ། ང་འདིར་རྒས་གསོ་ཁང་ང་ཚོ་གཞིས་ཆགས་ཀྱི་རྒན་རྒོན་དཔེ་མང་པོ་འདུག་འདི་ནང་།